ཡ། ད་ཕམ་སོང་ན་ཆད་པ་འཁུར་དགོས་ནི་རེད། ང་རང་གི་འབྲི་ཁ་ཡིན་ནི་སྙན་ངག་ཟིག་འདྲ་ཟིག་གྱེར་འདོན་ཟིག་ཡེད་ཁ་ཡེད་གོ། དེ་ཤེས། ཨེ་མ་རྡོ་ཀོ། ཨེ་མ་དབྱར་རྩྭ་ལག་དགུན་འབུ། ངས་ཁྱོད་བཙལ་གི་བཙལ་གི་རྫ་ཡ་སོང་ནོ་ཨེ་དྲན་གི། ཁྱོད་དོ་ན། ངི་བུ་མོ་གཉིས་ཀ་ར་གཅིག་མིན་ན་བྱེད་ཚོ། ཡིན་ན་ར། ཁྱེད་ང་དུས་ཚོད་གི་ངོ་ཟིག་མ་བྱིན་ཐལ། དབྱར་རྩྭ་ལག་དགུན་འབུ། དེ་མི་འཐད་དེ་མི་འཐད། གཞན་པ་ཟིག་ཤོད། དྲང་མོ་བཤད་ན་ཁྱེད་ཀྱིས་ཅིག་འབྲི་ཁ་ཡིན་ནི་ཟིག་དེ་སྙན་ངག་དག་ཡིན་ནི་ན་མིན་ནི་ར་མི་ཤེས། ཡིན་གྱི་མ་རེད། རྩོམ་ལུས་སྣ་ཚོགས་པའི་ནང་ནས་ཡུལ་ལུང་བྱེ་བྲག་པའི་གྲོང་སྐད་དུ་འགྱུར་མི་རུང་བ་ནི་སྙན་ངག་ཡིན་ཨེ། ཡིག་རྨོངས་པའི་གྲལ་ན་ཡོད་པའི་རི་ཡོང་རིག་ལོ་ཆེ་ཁག་ཐོབ་ཐང་ཙམ་སྦྱངས་མྱོང་ཡོད་མེད་ཀྱི་དྲ་འབུ་སྣང་བ་མཐའ་ཡས་དེ་ཆོ་ཡང་ཆེ་ཁག་རང་རེའི་སྙན་ངག་པའི་སྡེ་ན་གྲོང་སྐད་འབྲི་བའི་རྩོམ་མཁན་ཡོད་ལ། དེ་དག་ཇི་མ་ཇི་བཞིན་དུ་འགོད་པའི་དུས་དེབ་ཀྱང་ཡོད་པ་མིན་ནམ། མདོར་ན། སྙན་ངག་ཁ་སྐད་ཀྱིས་འབྲི་ཞིང་ཀློག་པའི་ཚེ་ན། སྨན་བླ་སྐྱབས་ལའང་དེ་འགོག་པའི་ནུས་པ་མེད་ཅིང་དེ་སུན་པའི་དབང་ཆ་རེ་སྟེར་དགོས་ཟེར་གྱི། གང་རེད་ན་དེས་ན་ད་དབྱར་རྩྭ་དགུན་འབུ་གི་ནང་གི་དོགས་པ་དེ་ཆོ་ཅིག་འདོན་གོ། དེ་ཤེས། འབྲི་བརྒྱ་གཡང་ཁོ་ལོ་ལོ། འབྲི་བརྒྱ་བོ་ར་ན་མེད་ནོ། ཨ་ཧ་བོ་གང་ང་ཤོག་ཐལ། འབུ་ཆ་བོ་ཉོ་ནི་མེད་དུས་ཁྱི་ཆ་བོ་ལྟོགས་རྒྱུ་ལས། བསད་ལས་བཞག་ཡོད་ནི། རྒྱུ་ར་མ་རིས་ཟིག་མེད་དྲ། རྩྭ་ཀ་མ་ཀུ་རུ་སྐྱེས་ཡོད། རྩྭ་དེ་རིང་ནངས་ཀ་འབུ་རེད། འབུ་ཁ་ལོ་སྒོར་ནོ་ཁྱོད་རེད། དུ་སྒོར་མོ་བརྗེས་ནོ་ང་རེད། ཁྱོད་དགའ་གི་མེད་གྲོང་དེར་བརྒྱ་རེ་བཞག་ཡོད་ནི་རེད། ཨ་རོ་ང་ཆ་པར་གོ་རང་གིས་བསྡད་བཏང་ན་ར་ཆོག་ནོ་གོ། མི་དགོས་ཡ། ཁྱོད་གསོད་གི་བཞུགས་བཏང་ངས་ང་འདུག་གི་བཞུགས་བཏང་ངས་ད་བསྡད་ཡོད་གི་མི་འདུག་དོ་དོ་དོ། ཁྲིམས་ལུགས་མི་ཤེས་རུང་གནས་ལུགས་ཤེས་དགོས་ནི་རེད། མགོ་གང་རྒྱུ་མེད་རུང་ངོ་ཚ་རྒྱུ་ཡོད་དགོས། དྲ་འབུ་ཁ་ཤས་ཀྱིས་ལད་ཟློས་དང་སློབ་སྦྱོང་ང་ཁ་གཡར་རེ། རྩོམ་དབང་དང་པར་དབང་སྣང་མེད་ལ་འཇོག་གི་ར། ཁྲིམས་རྨོངས་པ་ཚོས་མ་ཤེས་པ་ལ་ཉེས་པ་མེད་བསམ་ཡོད་ན་ཐང་། ཁྲིམས་ལུགས་ཀྱིས་མ་ཤེས་པ་ལ་ཉེས་པ་མང་ཟེར་ནས་ཉི་མ་ཚབ་སྒོ་ཅིག་ཅིག་བརྗེ་ན་ཐང་། ང་ཡང་ཁྱེད་གཉིས་ཀ་དང་བཅས་པ་ཐ་ཚིག་ཟིག་བསྒྲག་རྒྱུ་ཡོད། ཉོན། ངའི་བརྩམས་ཆོས་བརྩམས་སྒྲུང་ཅན་གོ་ཁྱོས་སྟོང་སྐྱེལ་ཡིན་ན་མི་ཆོག་ང་རྣམ་དཔྱོད་གསེར་མ་སང་དུ་ཁྱོད་གསོ་སྐྱེལ་ཡེ་སྐྱེལ་མ་རེད་ཟེར་དགོས་ན་ཡིན་ན། གལ་ཏེ་དེ་མོ་མི་ཉན་ནི་ཟིག་ཡིན་ན་དེ་གི་མ་བྱེད་ནོ་དེར། ཙི་གེ་ཟིག་བསྒྱུར་བཏང་ན་ར་ཆོག་རྒྱུ་རེད། འབྲི་བརྒྱ་གཡང་ཁོ་གཡུང་མོ་ཡིན། དུ་རུ་རྒྱག་ཡེ་ནོ་རིག་ལོ་ཡིན། ད་གཡང་ཁོ་སྒོ་ནོར་སྒོར་མོ་ཡིན། དུ་དུ་ར་འཁྱེར་ནོ་ཐད་གཏོང་ཡིན་ཟེར་ན་ར་ཆོག་ཡ་ཡ་ཡ། དེས་ན་ད་འབུ་སྒང་ནས་སྐོར་རེ་ཨེ་དཀའ་ཐལ། དུ་གྲོང་ནས་བརླག་རེ་ཨེ་སྐྱིད་ཐལ། གཉིད་བཅག་གི་གཉིད་ཤ་ཨེ་ཚ་ཐལ། རྒྱུ་གཙང་གི་གཉིད་ག་ཨེ་བརྟན་ཐལ་ཟེར་དགོས་ནི་ལེ། ཨ་ཕ་རིག་ལོ་རིག་པ་དེ་རང་ཁའི་ཟིག་གི་ཨེ་རིག་ཨ་ཕ་གཡང་ཁོ་ཧེབ་ཟ་དེ་རང་ང་གཅིག་གི་ཨེ་གང་ང་ཅི་ཡང་གི་གོ་དྲི། ཁྱེད་རི་ནས་འཐུས་ནོ་རིན་པོ་ཆེ་དེ་རི་མ་དུས་ར་རིན་ཐང་ཆེ། མྱི་ཐང་ནས་བདའ་ལས་ཐོབ་ནོ་དེ། འབུ་སྒང་ནས་འཐུས་ནོ་ཨེ་སོ་ལ། འབུ་སྒང་ནས་འཐུས་ནོ་མ་སོ་དྲི། ངོ་ཁྲོམ་ནས་བསྟན་ནོ་སྟོང་བ་རེད་ཟེར་དགོས་ནི་ལེ། རྒྱུ་ཆ་ཆ་ཡོད་ན་ཡོད་ནི་ཟིག་གྲོང་ཆ་ཆ་གཉིས་ར་དྲོན་པོ་རེད། སེམས་སྐྱོ་ལ་བསྐུར་ནོ་ལྷག་པ་རེད། རྒྱུ་ར་མ་རེ་ཟིག་མེད་ནི་ཟིག་མགོ་རུ་མ་བཏང་ཡི་མི་གཉིད་ལ་སྙིགས་མ་རེ་བཏང་ནོ་ལྷག་པ་རེད་དེ་ཟེར་ཐལ། དགོན་ཆ་ཆ་ཆུང་རེ་ཕྱུག་ནི་རེད། གྲོང་ཆ་ཆ་དགེ་རེ་ཉུག་ནི་རེད། དེ་མི་ཐུག་གོ། དང་མི་དོན་དག་མི་བྱེད། ཡ་ཡ་ཡ། དེ་ན་ཡང་ཁྱོད་རི་ནས་བདའ་གྲོང་རིག་ལོ་རེད། ང་ཡུལ་ནས་བདའ་གྲོང་རིག་ནི་རེད། རིམ་བྱིན་ནས་ཉལ་ས་གཉིས་དང་ངེ་རྫུན་བཤད་ལས་ཉི་མ་གཏོང་དགོས་ལ། རྫས་བཙོང་བའི་ནམ་ཚ་འཕུད་དགོས་ལ། ཅང་མ་འགོར་ཅོ་ལ་ཐུག་དགོས་ལ་ཟེར། ཁྱོད་སྒོང་མོ་ཡོད་ན་སྒོང་ཡོད་གི། ཁྱེད་སྒོར་མོ་ཆ་རེ་སྒོམ་ཡོད་གི། སྒོང་སྐར་ཆེན་ཤར་སེ་སྒུག་ཡོད་གི། སྙིགས་ཆ་ཆེན་ཧེབ་གི་གང་ཡོད་གི། དུ་རུ་ཡོང་རིག་ལས་རིག་ཡོད་གི། ཨ་རེད། ཁྱེད་ར་གཏམ་འགྲིག་རེ་སྟོབས་ཆེན་བྱ་གོ་གི། སྡུག་ཐུག་རེ་སྟབས་ཐུག་འཐུང་གོ་གི། ཁྱོད་རྒྱག་ནོ་རྒྱ་སྡེ་རིག་ཡོད་གི། ཁྱོད་ལྟོགས་ནོ་ང་ར་བསྟན་ཡོད་གི། མ་བུ་མོའི་རྔམ་ཟ་ཡེ་གོ་ནོ། བུ་མནའ་མའི་རྔམ་འཐུང་ཡེ་གོ་ནོ། མྱི་ཚང་མའི་ཚ་ཁའི་སྟོན་གོ་དུས་ང་ཁུར་མའི་འཛེམ་ས་མི་འཇུག་ཟེར་རེད། ཁྱེད་ཟོས་ནོ་གཏན་ནས་མ་ལོན་ན། ཁྱེད་བཏང་ནོ་སྟོན་རྒྱུ་ཨེ་ཡིན་ན། རྒྱུ་གསོག་གི་རྒྱུ་མགོ་མ་བུད་ལ། མྱི་གསོག་གི་ཉི་མ་ཨེ་མཐོང་ང་། ཁྱེད་ནད་པ་གཙང་རྒོལ་ཟེར་གི། ཁྱེད་ཨ་ཕ་ལོ་ལོ་ཟེར་གི། རོགས་ཡི་ཁ་ཡིན་ནོ་མིན་ནི། མྱི་གསོག་ཁ་ཡིན་ནི་ལས་ཡིན། ཁྱེད་སེམས་ཅན་བསམ་གོ་ཟེར་གོ་གི། ཁྱོད་ས་མཐའ་སྡེ་མཐའ་ཉུལ་གོ་གི། ས་རིག་ན་རིག་ལོ་སུན་གོ་གི། ནམ་ལངས་རེ་ད་རུང་གནོད་གོ་གི། ད་མྱིག་ཏུ་ཉོག་ད་ཆོག་ནི་ཡིན་ཏེ། ད་ངོ་མ་ཆོག་ནི་ཞིག་ད་བཤད་ལས་སོང་གི་སོང་གི་དོ་དགོང་འདི་ནས་བཤད་ས་མི་འཇུ་ནི། ས་འོག་འདམ་ལང་གི་དོན་དག་མང་ང་ལྷང་ང་འབུད་ཀྱི་རེད། ངོ་མ་ཁྱོད་ཁོམ་ན་རྩེ་ན་ཆོག་གི། དུ་མ་ལ་སྐྱབས་གི་དུས་ཚོད་ཁྱེར་ནི་མ་རེད། ཁྱོད་རྩེ་རིས་གཙང་ན་ཆོག་གི། བླངས་ན་ཆོག་གི། བརླག་ན་ཆོག་གི། དེ་ཡང་མ་ལ་སྐྱབས་གི་སྒོར་མོ་མ་རེད། ཡིན་ན་ཡང་ཕ་སྐད་མ་ཡིག་དང་ཡུལ་སྲོལ་གོམས་འདྲིས་ནི་རིག་གནས་རེད། དེ་གཏོར་རྒྱུ་ཟེར་ན་ཁྱོད་སྨྱོན་པ་ལག་རལ་གྲི་ཨེ་ཡིན་ན། ཧ་ལོ། 老铁们，家人们，朋友们，大家好！我是你们的老朋友任阳日乐。啊，告诉大家一个好消息，明天晚上11点59分，我和指甲妈映客呢有一个大型的PK，大家支持一下啊！然后呢，我们要热烈的探讨藏族的电影和藏族的音乐文化的不足之处，到时候不见不散啊！ གནངས་ཀི་དགོང་མོ་ང་དང་འབྲི་རྒྱ་མ་གཡང་ཁོ་ངེད་གཉིས་ཀྱིས་བོད་ཀྱི་གློག་བརྙན་དང་རོལ་དབྱངས་ཕྱོགས་ཀྱི་མི་འདང་ས་བཤད་ཀྱིན། ཚང་མ་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཁ་སྒོ་མེད་ཀྱི་ནང་ནས་ཚིག་མདོ་མེད་དུ་ཆི་གཉིས་ཀྱིས་བཤད་ཀྱི་ཟིག་ཨེ་ཡིན་ན། བོད་ཀྱི་གློག་བརྙན་དང་རོལ་དབྱངས་ད་རུང་མི་འདང་ས་བཤད་ཀྱི་ཟིག་སྙན་གྲགས་ཀྱི་ཧམ་སེལ་སྦས་ཡོང་དུས་མི་གཤིས་ཀྱི་རང་མཚང་ཡང་ལྷང་ཕུ་ལ་ཟེར་ནོ་ངོ་མ་རེད། དྲ་འབུ་སྣང་བ་མཐའ་ཡས་ཚོ། ཉིན་ཚིག་ད་ལུག་རྫི་ནོར་རྫི་ཆེ་ཏུང་ཧོང་གཏེར་རིགས་ཀྱི་མི་འདང་ས་ར་བཤད་ཀྱི་རེད། ཨ་བ་ཉི་ཉི་བ་ཉི། བྱ་རོ་རོ་ན་མདུང་གི་རྩེ་རིང་ནུག་ཡུལ་རོ་རོ་ན་ལྷམ་གྱི་གོང་ར་ནུག་བླ་རྒོ་གཉིས་བརྒྱད་མྱི་དེ་མྱིལ་འབུ་དེ་མྱིལ་ཟེར་དགོ་ནི་ཡིན། དེ་ཡང་གོ་རྒྱུ་མ་རེད་མོ། ད་གོ་ནས་འཕྲིན་བཟང་གསར་བ་ཟིག་བཤད། རྣམ་པ་ལྷན་རྒྱས། མི་འགྱངས་པར་ང་ཚོ་ཁ་པར་གི་ནང་བོད་མི་ཡོངས་རྫོགས་དགའ་བའི་ཉ་ཉ་ཟེར་བའི་མཉེན་ཆས་གསར་བ་ཟིག་ཡོང་རྒྱུ། དེ་ནི་དགོས་འདོད་ཀུན་འབྱུང་གི་སྡེ་ཁུལ་ཞིག་སྟེ། ལག་པའི་ཁ་པར་མ་ལྷོད་ན། མྱིག་གི་འཆར་ངོས་མ་བཏང་ན། ཡིད་ལ་དྲན་པ་ཐམས་ཅད་ལག་ལ་ཡོང་བ་དང་། ཕྱུག་འདོད་པ་དག་ཕྱུག་པར་འགྱུར་བ་དང་། མཁས་འདོད་པ་དག་མཁས་པར་འགྱུར་བ་དང་། ལུས་སེམས་ཧ་ཅང་ལྷོད་པར་གྱུར་ཏེ། ཤིན་ཏུ་བདེ་ཞིང་རབ་ཏུ་སྐྱིད་པར་འགྱུར་རོ་ཟེར། དེ་དུས་ང་ཚོ་མ་ཎི་འོག་འགྱུར་གྱི་དུས་རབས་ནས་སྙིགས་དུས་ཤེས་འགྱུར་གྱི་དུས་རབས་སུ་ཐོད་བརྒལ་ཐུབ་རྒྱུ་རེད། ད་ལོ་ལོ་སར་གྱི་སྐབས་སུ་ཚང་མས་ཁ་པར་གྱི་ཁ་བརྗེ་བ་ཁ་བརྡ་མི་འདྲ་བ་ཟིག་བྱས། གཞུག་ནས་ང་ཚོ་ཁ་ཁོམ་རུང་སྙིགས་ཁོམ་རྒྱུ་མ་རེད། ཨོ་ལེ། འདི། ངི་ཁ་པར་སེ་དགོ་ན་བྱིན་ནི་ཡིན། ཝེ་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 ཝེ། བཤད་དགོ་ནི། ད་བར་འདི་མེད་ན་ཁྱོད་ཀྱི་ཉི་མ་ཐོག་ནི་རེད། འདི་ཁུར་གེ་མི་དགོས་རུང་འགྲུབ་རྒྱ་མ་གཡང་ཁུར་དགོ་ནི་རེད།